ཡ། རྒན་ཐུང་ཐུང་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྒྱུགས་སྤྲོད་ཚར་འགྲོ་བ་རེད། ད་ང་ཚོ་དེ་དགེ་སློབ་ཅིག་གིས་ཅིག་རྒྱུགས་སྤྲོད་གལ་ཆེ་ཤོས་ཅིག་བྱ་བ་ཆེ་ཤོས་ཅིག་ཚར་འགྲོ་བ་རེད། ཨ་ནི་རྒན་ཁྱེད་རང་ལ་ད་ཅིག་ཚོར་བ་དང་ཨ་ནི་རྒྱུགས་སྤྲོད་ཀྱི་སྐབས་ལ་ཅིག་ཉམས་མྱོང་དང་ཨ་ནི་ཅིག་གསུང་གནང་དང་། ད་ག་འདྲས་བྱུང་སོང་། དགེ་སློབ་རྒྱུགས་སྤྲོད་དེ་ཡོངས་སུ་རྫོགས་པ། ད་ལོ་དགེ་སློབ་རྒྱུགས་སྤྲོད་ཡོངས་སུ་རྫོགས་པ་ནས་ཚར་བ་རེད། ད་སེམས་པ་སྐྱིད་པོ་ཞེ་དྲག་ཅིག་འདུག་གཟུགས་པོ་ཧ་ཅང་ཡང་པོ། སེམས་པ་སྐྱིད་པོ། སྐྱིད་པོ། གུ་ཡངས་པོ། སྤྲོ་སིང་སིང་། སོ་སོ་གི། སེམས་ཀྱི་གཏིང་ནས་ག་རེ་ཟེར། སྤྲོ་བ་འཕེལ་ཟེར། འོ་འདི་ད་སོ་དང་། ང་ཚོ་དེ་རེད་བ། ང་སྡིག་པ་དག་ཡ། རེད་རེད་ད། ཚོགས་བསགས་ཡ། སོ་ང་ཚོ་རྒྱུགས་སྤྲོད་ལ་ཡ་དེ་ཨ་ནི་རྒྱུགས་སྤྲོད་ལ་ཅིག་བརྒྱ་ཆ་ལེན་པ་དང་རྒྱུགས་འཕྲོད་པ་ཙམ་མིན་པ་བྱེད་རོགས། འཕྲོད་ན་རེད་མ་འཕྲོད་ན་རེད། སོ་སོ་གི་ག་རེ་བྱེད་དགོས་རེད། ད་བ་ཅིག་མང་པོ་ཞུས། འོ་དེ་ཚོགས་བསགས་ཡ། འོ་རེད། སྡིག་པ་དག་ཡ། འོ་དེ་གསུངས་གནང་དང་། བརྒྱ་ཆ་རག་ཡིན་ན་དཔེ་ཡག་པོ་ཡིན། རེད། མ་རག་ན་ཡང་། མ་རག་ན་ཡང་སོ་ཚོགས་བསགས་ཚར་བ། སོ་སོ་བློ་ཕམ་དགོས་ཡ་ཅི་ཅི་ཡང་མ་རེད་བ། ཚར་བ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་པ་བཀའ་པོད་ལྔ་གི་ནང་ནས་གཞུང་རེ་ནང་ཁྲི་ཕྲག་འབུམ་ཕྲག་པ། དེ་རེད་ད་དེ་རེད། ཆེ་ཆུང་སྣ་ཚོགས་པ་ཅིག་རེད་བ། དེ་ཁོ་རང་རྩོམ་པ་པོ་རེད་ད། དངོས་གནས་འདྲ་གི་མ་རེད། ཉམས་མྱོང་ཚད་ལྡན་འདི་ནི་རེད། ཨ་ནི་དཔེ་ཀུ་ལེ་ཞུ་ཞིག་ཐོན་གནང་དགོས་རེད། ད་ཅི་ནང་དེ་དཔེ་ཆ་ལྟ་ཡ་ཟེར་ན་འདྲ། དེབ་ལྟ་ཡི་དགོས་དོན་དེ། ང་ཚོ་ཤེས་རབ་འཕེལ་ཡ་ཆེད་དུ་རེད་བ། དེབ་བདེ་གི་དེ་རེད་བ། ཨ་མོ་དེབ་དེ་ཚོ་ད་ཁྱོད་དེབ་སང་ཅི་ནང་ཁུར་བ། ཡ་ཨ་ནི་རྒྱུགས་སྤྲོད་ལམ་ལྷོང་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་འདུག་ཡ།